ཝེ། ཕུན་ཚོགས་ཡིན་པས། ཨོ། ཁ་པར་དེ་སུའི་པ། ཁ་པར་དེ་ང་རའི་པ། ང་རང་རང་གི་པ། ཨོ། ང་སུ་པ། ང་། རྨོ་རྨོ་རྨོ། རྨོ། ཨོ། དེ་མགྱོགས་པོ་ཤོག་ད། ག་བྱས་སོང་། ང་སུ་པ། པ་ར་ངའི་ཁྱོ་ག། ང་རང་གི་ཁྱོ་ག། ཨ་ཙི། མ་པ་མ་པ། ང་སྤོ་ཟླ་བ་ཡིན་ཅེ། ཨོ། ཕུན་ཚོགས་རང་ངའི་རྐང་པ་དེ་ཏིག་ཏུ་དྲག་ཕྱིན་འདུག་ན། ཨ་ལས་ཡོ་ཡོ་ཡོ། ད་བྱས་ན། ཁྱེད་རང་ཕྱི་ལ་འགྲོ་དུས་ཀྱི་རྐུབ་བཀྱག་འཁོར་ལོ་ཡོད་པ་དེ་དེ་རིང་ང་ཅིག་གཡར་གཏོང་རོགས་གྱིས། ག་རེ་བྱེད་ཀྱི་ལ། ཨོ་དེ་རིང་ང་རྐང་པ་ཅིག་ན་གོ་བསམ་བྱུང་། མ་པ་མ་པ། ཨོ་གང་ལྟར་དེ་རིང་ང་ཅིག་གཡར་གཏོང་རོགས་གྱིས། ཡོ་ཡོ་ཡོ། བུ་སྐྱེལ་ག་བཏང་གོ་ལ། ཨ་ལས་ཡག་བྱུང་ཡག་བྱུང་། ཡོ་ཡོ་ཡོ། ཨོ་ཨོ། སྤོ། སྤོ་རང་རྐང་པ་ཐང་ཐང་ཡིན་ནི་སྤོ་ཕུན་ཚོགས་ཀྱི་འཁོར་ལོ་དེ་གཡར་ཅན་གང་བྱེད་ཀྱི་ཡིན། རྨོ་ཨ་ལས་མ་སྡོད་ད། ངས་ང་གཉིས་ཀྱི་བུ་དང་བུ་མོར་འཕྲིན་ཕྲན་ཅིག་བསྐུར་ཅན། དེ་རིང་ལམ་སེང་ནང་ལ་ལོག་ཞུ་བྱས་པ་ཡིན། ཨ་ལས། ད་བྱས་ན་ཁོ་གཉིས་གང་སྲིད། དེ། ཨ་མ་རང་ལྟོས་ད། ངས་འདུག་སེ་བྱས་པ་ཡིན། བུ་པ་སངས། ད་ཁྱེད་གཉིས་ནང་ལ་མ་སླེབས་པ་བྱས་ཧ་ལམ་ལོ་གཅིག་ལྷག་ཙམ་འགྲོ་གི། ད་ཕ་མ་རྒན་གོག་གཉིས་ཐུག་ཙམ་ཐུག་ཙམ་བྱེད་ག་ཡོང་ཉན་མེད་པས་ཨ། འོ་འདུག་སེ་བྱས་པས། ད་བྱས་ན་བུ་ཡིས་གང་སྲིད། བུ་ཡ། ཨ་མ་རང་ཉན་ཨ། དེ། ཨ་ཙི་པཱ་ལགས། ང་ནང་ལོག་ཡའི་དུས་ཚོད་ག་པར་ཡོད་རེད། ལས་ཀའི་བྲེལ་བ་ཚར་ཡ་སྐོར་མི་འདུག་ཁྱེད་རང་གཉིས་སྐུ་གཟུགས་ལ་ཡ་ཐུགས་ཅག་གནང་ཤོག་ཨ། ཨ་ལས་ད་ཡིན་ད་ང་བྲེལ་བ་ཞེ་པོ་ཡོད། ཡ། འོ་དེ། འདུག་སེ་པ་རྟག་པ། ད་བྱས་ན་བུ་མོས་གང་སྲིད། བུ་མོས་འོ་བྲེལ་བ་ཡོད་ད་ཟེར་གྱི་མི་འདུག་དོ་རུང་ངལ་གསོ་ན་ཅིག་ཡོད་ཟེར་གྱི། སྟབས་ཡག་སོང་། ཨ་མ་རང་ཉན་ད། པཱ་ལགས། ད་རེས་ང་ཚོ་ངལ་གསོ་ཉིན་10་ཙམ་ཞིག་འདུག་བྱས་ཙང་ང་ཚོ་ནང་མི་གསུམ་འདི་གའི་ཐག་རིང་སང་སང་ཅིག་ལ་ཡུལ་སྐོར་འགྲོ་དགོས་བསམ་བྱུང་། ཁྱེད་རང་གཉིས་དགོས་ཡག་ག་རེ་འདུག་ནས་ལས་ཞལ་པར་སྐྱོན་གནང་ཤོག་ཨ། ཨ་ནི་སྔོན་ལ་ད་ག་ཡིན་ད་ལ། འདུག་སེ་པ། ང་ནི་ནང་ལ་ལོག་ཡོང་གི་ཡིན་པ་བསམ་སྟེ་ཡང་ཡུལ་སྐོར་ཡིན་ན་འགྲོ་གི་ཡིན་ས་རྒྱུག་ད་འོ་ན། ཨ་ཙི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 ། རྨོ་དེ་ནི་རླུང་ལངས་དེ་རིང་ངའི་ཁ་པར་རེ་རེ་བཅག་ཅན། ཨ་ལས་ཨོ་ཙི་བྱུང་བསྡད་ནོ། རྨོ། མི་ཚོ་ཡུལ་སྐོར་ལ་སྲིད་སང་སང་བྱས་ཕྱིན། རྨོ་ང་གཉིས་ནང་ལ་སྲིད་སང་སང་བྱས་བསྡད་ད་ག་བ་དེ་ནི། ཕྲུ་གུ་དེ་གཉིས་ནང་ལ་མ་ལོག་ཅན་ལོ་ཧོ་སྤྲོ་ཅི། ང་ནི་ཁོ་གཉིས་དྲན་ནི་ཤི་རོགས་རེད་ཅི། ཨོ་ཙི་ཨོ་ཙི། ཨ་ལས་འོ་ཅེ་པའི་རྨོ། ངས་དེ་རིང་ཁོ་གཉིས་ནང་ལ་ལོག་དགོས་ཞེས་བཟོས་བཞག་ཡོད། ལོག་དགོས་ཡ་ཡ། འོ། དེ་རིང་ཡིན་ན་ཁོ་གཉིས་ནང་ལ་ལོག་ཡོང་རྒྱུ་གཏན་འཁེལ་པ། དེ་དུས་ཨ་མ་ང་གཉིས་ཀྱིས་འཁྲབ་སྟོན་ཡག་པོ་ཅིག་བྱེད་དགོས་དོ། འཁྲབ་སྟོན། གང་བྱེད་པ། མོ་རང་ན་ཤི། རྣམ་རྟོག་ལོག་གི་སུ་ར་དེ། མ་པ་ཅེ། ངས་ང་གཉིས་བུ་དང་བུ་མོ་ཁ་པར་བརྒྱབ་ཅེ། ང་གཉིས་གཉིས་ཞེ་པོ་ཅིག་ན་གི། དེ་རིང་ལམ་སེང་ནང་ལ་ལོག་བྱས་པ་ཡིན། ང་གཉིས་གཉིས་ཞེ་པོ་ཅིག་ན་གི་ཟེར་ཡ། འོ། ཡང་ངས་ང་གཉིས་སུ་ན་པ། ཨོ་ཤོག་ཤོག་རྒྱན་རྒྱག་ཤོག་རྒྱན་རྒྱག་མིན་ང་ན་ཐུབ་མི་ནུ། མ་གཞི་ནས་པོ་རང་གདོང་ཐུབ་པ་བལྟས་ནས་ནད་པའི་སོ་རུ་ཞིག་ནོ་པོ་རང་ན་ཤི། ཨ་ཙི་མོ་དེ་ནི་ཡོ་ཡོ་ད་བྱས་ན་ངས་ན་གོ། པོ། ན་ཚ་གང་ན་བ། ཨོ་དེ་ངས་སྔ་ས་ནས་བསམ་བློ་བཏང་ཚར། པོ་ཏའོ་ལོ། པོ་ཏའོ་ལོ། ཝེ་ཝེ་ཝེ། པོ་ཏའོ་ལགས། ང་ཚོའི་སྤོ་ལགས་ཀྱི་རྐུབ་བཀྱག་འཁོར་ལོ་ཡོད་པ་དེ་ཁྱེད་རང་ལ་སྐྱེལ་ག་བཏང་གནང་ཨ་ཙི་ཡག་ཅིག་ཡག་ཅིག་བུ། ཡོ་ཡོ། ལགས་སེ། ཨ་ནི་དགོངས་ཞུ་ལ། ཡོ་ཡོ་ཡོ། རུ་ཏོ་ཏོ། སི། ཡ་འོ་དེ། པོ་དེ་གང་ཡིན། དེ་ངའི་ན་ཚ། ན་ཚ་ཡ། ངའི་རྐང་པ་ཆག་པ། ཆག་མི་ནུ་གོ། ཆག་པ་ཅེ། ཆག་མི་ནུ་ཅེ། དངོས་འབྲེལ་ཆག་པ་ཅེ། ད་ནི་ངས་ཆག་ག་མོ་མོ། ད་དེ་ལས་མོ་རང་བུ་ཕྱིན་ཇ་ཞིག་བཟོས་ཤོག་ངས་དེ་གྲ་སྒྲིག་ཅིག་བྱས། ད་ཕལ་ཆེར་ཕྲུ་གུ་དེ་གཉིས་ལོག་ཡོང་འགྲོ་ཡོང་ཡོད། ཨ་ལས་ཡོ་ཡོ། ད་འོ་ན་ངས་ཇ་བཟོ་ག་ཕྱིན། ཨ་ཙི་ད་མགྱོགས་ཤོག་ད། ཅ་ལག་འདི་གས། ཅ་ལག་མ་རེད་ན་བཞག་ད་ད་རེད། རང་ཕ་མ་རྒན་གོག་ནང་ནས་ཀྱི་བདེན་ཐོག་རེད་འདུག་མེད། ད་པཱ་ལགས་དང་ཨ་མ་ལགས་ཡང་སྙིང་སུ་སྐུ་སོང་བདེ་བ་མི་འདུག་ཟེར་དོ། ད་དེ་པཱ་ལགས་ཀྱི་ཁ་པར་ནང་གསལ་པོ་ཞིག་ཟེར་ནས་མི་འདུག་ལས་མགྱོགས་ཤོག་ད་ནང་ལས་ན་འུ་རེད་ད། ཅི་ཅོ་ཅི་ཅོ། པཱ་ལགས་སྨྱོ་མི་འགྲོ། ཨ་མ་ལགས་སྨྱོ་མི་འགྲོ། ཁོ་ན་གཉིས་གཉིས། ད་རང་ནི་རྣམ་རྟོག་སློང་མཁན་བཟོ་ཅིག་འདུག་བསམ་བློ་གང་བྱུང་མང་བྱུང་དེ་འདྲས་མ་གཏོང་ད། ཨ་ལས་ནང་འགྲོ་ད། ཡོ་ཡོ་ཅི་ཅོ། པཱ་ལགས་ཨ་མ་ལགས། པཱ་ལགས། ཨ་ཙི། པཱ་ལགས། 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 ཨ་ཙི། ཨ་ཙི། པ་སངས། སྒྲོལ་མ། ཁྱེད་གཉིས་ལོག་ཡོང་པས། པཱ་ལགས་ཁྱེད་རང་དེ་འཁོར་ལོ་དེ་བཞུགས་ཡ་ཆགས་པ་རེད་པས། ཨོ་ད་འདུག་སེ་པ། ཁྱེད་རང་ག་རེ་མྱོང་གི་འདུག་ངའི་ན་ཚ་དེ་གཅིག་ཡིན་པ་འདྲ། ཙི་པཱ་ལགས་གཅིག་ཡིན་པ་འདྲ། ཡང་སྙིང་ན་ཚ་ག་རེ་རེད་ནི། ཨོ་ན་ཚ། ན་ཚ་དེ་བཤད་ཐུབ་ཡས་མི་འདུག་ པཱ་ལགས་ན་ཚ་དེ་བཤད་ཐུབ་ཡ་མི་འདུག་ཟེར་དུས་ཕལ་ཆེར་ན་ཚ་སྐྱོགས་འགྲོ་ཀྱི་མིན་འགྲོ་ཨ། བྱས་ཙང་ཅི་ཅོ་ད་ང་གཉིས་ག་རེ་གནང་ཡིན་ན། ཁོ་ད་ཨ་མ་ལགས་སྐད་ཅིག་དྲིས་ཨ་ལེ། པཱ་ལགས། ཨ་མ་ལགས་ག་པར་ཐད་སོང་། ཨ་མ་སྦུག་ལ་ཡོད། ཨ་མ་སྦུག་ལ་ཡོད་ས། རང་གིས་ཨ་མ་ལགས་སྐད་གཏོང་སོང་། ངས་དེ་པཱ་ལགས་སྐད་གཏོང་། ཨ་མ་ལགས། འུ་ཚོ་འདུག་གས་ལ། པཱ་ལགས། ཨ་མ་ལགས། ཨ་ཙི། ངའི་བུ་དང་བུ་མོ་ལོག་ནས་ལོག་མོ་དེ་ནི་ཉེན་ཁ་ཚ་ལ། ད་རེས་ཡིན་ན་ཉི་མ་ཁ་ཤས་ནང་ལ་སྐྱིད་ཤང་བྱས་སྡོད་བ། ལགས། སྐྱིད་ཤང་བྱས་ལ། མོ་དེ་ནི་ང་ན་ཅན་འདི་འདྲས་པ་དུ་རུ་སྐྱིད་ཤང་ཡིན་ན་ཅིག་བསྡད་ཅིང་། འོ་པ། ཁྱེད་གཉིས་ནང་ལ་སྐྱོ་པོ་བྱས་སྡོད་བ། ཨ་མ་ལགས། པཱ་ལགས་སྙུང་གཞི་དེ་ཡང་སྙིང་ག་རེ་ནི། པཱ་ལགས་སྙུང་གཞི་དེ། འོ་ལགས། ད་ལྟ་ང་གཉིས་གྲོས་བསྡུར་བྱེད་རྒྱུ་ཡིན། ལགས། ཡེས་ནོ། པཱ་ལགས་སྙུང་གཞི་དེ་མི་ནས་ཡ་ཅི་བྱས་མི་ནས་ཚུར་ཙི་པི་སུར་ཡིན་ནས་མ། པཱ་ལགས་ཐོག་ཁའི་སྒང་ནས་ཟག་པ། ལགས། པཱ་ལགས་པཱ་ལགས་ཁྱེད་རང་ཕྱག་ཕྱག་པཱ་ལགས་ཁྱེད་རང་ཞབས། པཱ་ལགས། པཱ་ལགས་ཁྱེད་རང་ཞབས་ཞབས་ག་རེ་བྱས་རེད། ཞབས་བསྡད་མི་འདུག་གོ་ནི། ག་རེ་ཞབས་བསྡད་མི་འདུག་ཨེ། འོ་རང་ལྟོས་ད་དེ། ཙི་ད། འོ་རེད་ཤག་ཨ་མ་ལགས། ད་དེ་ཕེབས་ད། ད་དེ་ག་འདྲའི་རྣམ་རེད། པཱ་ལགས་ཞབས་བསྡད་མི་འདུག་རྐང་པ་མི་ནོ་ཡ། འདང་གིན་ནོ། ལགས། ཡེས་ནོ། ཁྱེད་གཉིས་ཀྱིས་འདང་གིན་ནས་ཧ་གོ་མ་བྱུང་ན་ཟེར་གྱི་ཡོད། པཱ་ལགས་ད་དེ་ཡང་སྙིང་ག་འདྲ་བྱས་རེད་ནི། ད་ཡང་སྙིང་ག་ན་པ། ངས་ཐོག་ཁའི་སྒང་ནས་མ་མཆོངས་པ། མཆོངས་པ་ཡིན་ལ། མ་མ་མ་མ། ང་ཐོག་ཁའི་སྒང་ནས་མ་ཟག་པ། དེ་ངའི་རྐང་པ་དེ་ཀྲོ་ཏོག་ཙེ་ཆག་ནས་ཨེམ་ཆི་ལགས་ཀྱིས་བཅད་གནང་སོང་། ལགས། བཅད་པ་རེད་ལ། ཨོ། ད་ཁྱེད་གཉིས་སེམས་ཁྲལ་མ་བྱེད་དེ། བཅད་ཚར་ནས་སྐྱེ་ཡས་ནི་མེད་པ། ཡ། དེ་ལས་མར་བསྡད་ཇ་ཞིག་འཐུང་། ཡ། ཤོག་ཤོག་མར་སྡོད། མར་སྡོད། སེམས་ཁྲལ་མ་བྱེད། ང་ནི་སེམས་ཁྲལ་གྱི་སྨྱོ་གྲོགས་ཁུར་ཅིག་ཡིན་ད། བྱས་ཙང་བྱས། སོ་སོའི་ཕ་མ་ལ་སེམས་ཁྲལ་དེ་འདྲས་ཡོད་ན་ནང་ལ་ལོག་ཙམ་ལོག་ཙམ་བྱེད་དགོས་པ། ང་གཉིས་རྒན་གོག་གཉིས་ནང་ལ་འདུག་ས་གནས་ཚུལ་ལྷག་ནས་ཁྱེད་གཉིས་ཀྱིས་ཧ་གོ་བ་མི་འདུག་པཱ་ལགས་སྐུལ་སློང་མ་གནང་དང་། སྐུལ་སློང་གནང་ཞིང་སྙུང་གཞི་སྡུག་འགྲོ་གི་རེད་དང་། བྱས་ཙང་བྱས་པཱ་ལགས། ང་ད་ནམ་རྒྱུན་ནས་ནང་ལོག་བྱས་པཱ་ལགས་དང་ཨ་མ་ལགས་ཁྱེད་རང་གཉིས་ལྟ་ལྟ་བྱེད་ག་ཡོང་སྙིང་འདོད་ཀྱི། ཡིན་ནའི་ལས་ཀའི་བྲེལ་བ་ཚ་ཡ་འཁོར་མི་འདུག་ང་ངལ་གསོ་ཉི་མ་གཅིག་གཉིས་བརྒྱབ་བསྡད་པ་ཡིན་ན་དངུལ་ཁྲི་ཕྲག་མང་པོ་གྱོང་རེད་རེད་ད་པཱ་ལགས། ང་ཡང་རེད་ཤག་པཱ་ལགས། ནམ་རྒྱུན་ནས་ལས་ཀ་བྲེལ་བ་ཚ་པོ་བྱས་ངལ་གསོ་བལྟས་ཚུལ་དུས་སུ་མ་ཡང་མིན་ན་ཡུལ་སྐོར་འགྲོ་ཡ། ཡང་མིན་ན་གླིང་ག་དང་ག་འགྲོ་ཡ། ནང་ལོག་ཡ་དུས་ཚོད་ག་པར་ཡོད་རེད་པཱ་ལགས། ངས་ནམ་རྒྱུན་ནས་སྒྲོལ་མ་རང་ལ་ཡ་ཟེར་གྱི་མི་འདུག་གས། ལས་ཁུངས་ངལ་གསོ་ཡོད་དུས་ནང་ལ་མང་ཙམ་མང་ཙམ་ལོག་ད་ག་ཚད་ཟེར་གྱི་མི་འདུག་ཨ་ནི། ཧོ་ཙི་ཅོ་ཅོ། ང་ཚོ་ལས་ངལ་གསོ་ཉུང་ཉུང་འདུག་ག་མ་ཚང་ནས་ཅོ་ཅོ་སུ་ཚོང་རྒྱག་མཁན་རེད། སོ་སོའི་དུས་ཚོད་ཚད་ཆ་ནང་ག་དུས་ལོག་ལོག་མ་རེད་པས་ནི། ག་དུས་ལོག་ལོག་ཡིན་ན་ཅི་ང་ངལ་གསོ་བརྒྱབ་བསྡད་པ་ནི་དངུལ་ཁྲི་མང་པོ་གྱོང་རག་གི་ཟེར་ལབ་པ་ཡིན་པ་ནི། དངུལ་དངུལ་དངུལ་དངུལ། སྐབས་རེ་དངུལ་བཞག་བྱས་ཕ་མ་རྒན་གོག་ཁྲིད་ལོག་ན་ཡག་པོ་ཚོད། ད་བྱས་ན་རང་རང་དེ་སྐྱིད་པོ་རྒྱག་པོ་བྱས་ཡ་མ་ཤི་གར་ཕྱིན་གྱི་ཡོད་ནི། ང་སྐྱིད་པོ་བྱས་མི་ཆོག་སྐྱིད་པོ་ཡིན་དགོས་བྱུང་། ད་རྩོད་པ་མ་རྒྱག་ད། ཁྱེད་གཉིས་ནང་ལ་ལོག་ཡོང་ཡ་ལ་རྒྱུ་མཚན་གང་ཅི་མེད་པ། ཡིན་ནའི་ལོག་མ་ཐུབ་པ་དེ་ལ་ཁ་འདྲི་ལུང་པ་གང་ད། པཱ་ལགས། འདི་ཁ་འདྲི་མ་རེད་ད། འདི་དངོས་ཡོད་གནས་ཚུལ་རེད་པ་པཱ་ལགས། དངོས་ཡོད་གནས་ཚུལ་དངོས་ཡོད་གནས་ཚུལ། ད་བྱས་ན་ང་ཚོ་ཕ་མས་ཁྱེད་ཚོ་ཕྲུ་གུ་དྲན་པ་དེ་དངོས་ཡོད་གནས་ཚུལ་མ་པ་ད། རེད་རེད་པཱ་ལགས། བོ་རང་རླུང་ག་མ་བྱེད་ད། ཁྱེད་གཉིས་ཀྱིས་བསམ་བློ་ཡག་པོ་ཅན་གཅིག་གཏོང་ད། ནང་ལ་རྒྱུན་ནས་ལོག་མ་ཡོང་གིན་འདི་འདྲ་ག་པར་ཡོད་པ་ཨ། རེད་རེད་ཨ་མ་ལགས། ང་གཉིས་ཀས་ནོར་ཤག་ད་དེ་རིང་ཁྱེད་གཉིས་ནང་སླེབས་པ་དེ་ང་རླུང་བསྟན་གྱི་མེད། དེ་ལས་མར་སྡོད། ཇ་འཐུང་། ཁ་ལག་ཟ་དགོས་ཡོད་ན་ཨ་མ་ཁ་ལག་ཅིག་བཟོས་དང་ཅི། འོ་ཕ་ཡ་མར་སྡོད། ཤིང་ཏོག་དེ་ནས་ཅིག་བཟོ་དང་། ཕ་ཕ་ཨ་ལས་ཤིང་ཏོག་ཅིག་བཟོ། ད་རྐང་པ་དེ་ཞེ་པོ་ཅིག་བིར་ཨ་ལས་བརྗེ་པོ་ཅིག་བརྒྱབ་ན་མེད་འདུག་ཇ་འཐུང་། ཨ་མས་ཁ་ལག་མགྱོགས་པོ་བཟོས་གོ། ཨ་མ་ལགས། པཱ་ལགས་སྙུང་གཞི་འདི་འདྲས་རེད། ཁ་ལག་ཅིག་དང་མིད་པར་འགྲོ་མི་འདུག་བྱས་ཙང་ཨ་མ་ལགས། ཙི་ད། ཨ་ཙི་ད་འདུག་ཟེར་ད་ཁྱོད་བྱུང་མ་སོང་། དེ་ལས་ངས་མོ་ཊ་བཏང་བྱས་པཱ་ལགས་གྲོང་ཁྱེར་སྨན་ཁང་བརྟག་དཔྱད་བྱེད་ག་ཕྱིན་འདུག་པ། འོ་རེད་ཅི་ཆོག་སྨན་ཁང་། སྨན་ཁང་ལ་ཡ། འོ་པཱ་ལགས་སྨན་ཁང་ཅིག་ཡིན་གཅིག་ཐད་པཱ་ལགས། པཱ་ལགས་ཁྱེད་རང་ཞབས་འདི་འདྲས་རེད་ཨ། སྨན་ཁང་། སྨན་ཁང་། པཱ་ལགས། ད་ད་གིན་པཱ་ལགས་ཁྱེད་རང་ཞབས་གཡས་པ་དེ་མི་འདུག་ད་ཡང་གཡོན་པ་དེ་མི་འདུག་འདི་ག་འདྲས་བྱས་རེད་པཱ་ལགས། མ་འཕག་བྱས། དེ་ངའི་རྐང་པ་ནི་ཞེ་པོ་ཅིག་བིར་བཅུག་དེ་བརྗེ་པོ་བརྒྱབ་པ་ཡིན། ཙི་པཱ་ལགས། པཱ་ལགས་ཁྱེད་རང་ཞབས་གཉིས་ཀ་ཞུགས་འདུག་གོ་པཱ་ལགས། ལགས་སོ་པཱ་ལགས་འདི་མ་རྐྱང་ཕེབས་ཤིག་ད། ཡང་དེ་ཡས་རེད་ཡོང་། པཱ་ལགས། ཡར་བཞེངས་ན། ཨ་ལས་ཡར་བཞེངས་ད། སྐུ་མཁྱེན་སྐུ་མཁྱེན། པ་ཕ་ཐོག་ཁའི་སྒང་ནས་ཟག་བྱས་རྐང་པ་ཆག་པ་མ་གཏོགས་བཅད་རང་ད་བཅད་དགོས་བྱུང་མ་སོང་། ཙི་ཙི་ད་ཅན་མ་སོང་ད་པཱ་ལགས། ད་བཅད་དགོས་རང་ད་ཁྱད་མ་སོང་། ཡིན་ནའི་ངའི་ཚེ་མཇུག་འདི་འཁོར་ལོ་དེའི་སྒང་སྡོད་ཡས་མ་གཏོགས་ གོམ་པ་ནི་སྤོ་ཐུབ་ཀྱི་མི་འདུག་པཱ་ལགས་ད་འདི་ཉེན་ཁ་ཆེན་པོ་རེད། ད་དེ་རིང་ཡིན་གཅིག་སྨན་ཁང་བརྟག་དཔྱད་བྱེད་ག་ཕེབས་པཱ་ལགས། མེད་མེད་མེད་མེད། ང་སྨན་ཁང་འགྲོ་གི་མེད་ཅེ། ད་ཁྱེད་གཉིས་ནི་ཐུག་སོང་། ད་ང་བློ་ཁེངས་སོང་། པཱ་ལགས། པཱ་ལགས། མ་ན་ད་པཱ་ལགས། བུ་ཟླ་ལོ། པཱ་ལགས། པཱ་ལགས། ད་ བུ་ཟླ་ལོ། ང་ཚོའི་སྤོ་ལགས་ཕྱི་ལོགས་ལ་ཐལ་འདུག་པས། འཁོར་ལོ་དེ་ཅིག་ལེན་ག་བཏང་གནང་བཅུག་ལ། འཁོར་ལོ། ཨ་ལེ་ཡོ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 ། ཧོ་ཡ་ཅི་བུ། ལགས་སེ་ལགས། གྱེས་གནང་མ་རེད་ལགས། ཡོ་ཡོ་ཡ་ཅི་ཡ་ཅི། ལགས་སེ་ལགས། ཁྱེད་རང་རྗེས་མ་དགོས་མཁོ་ཡོད་དུས་ང་ཚོ་གཡར་བཏང་ཆོག་ཡོ་ཡོ། ལགས་སེ། ཕུན་ཚོགས་ལ་ཡ་ཅི་ཟེར་གྲོགས་ཅི། ལགས་སེ་ཞུ། ཡོ་ཡོ་ཡོ། ཧོ་དེ། ད་འཁོར་ལོ་ནི་ཁྱེར། ཨ་རི། ངའི་རྐང་པ་ཨ་རི། ཧ་ཙི། ཁོང་ཚོ་ནི་དེ་བལྟས་ཅན་བལྟས་ཅན་ང་གོམ་པ་སྤོ་ཐུབ་ཀྱི་མེད་པ་དེ་སྐྱོར་ག་མ་ཡོང་བུ་བྱས། ཨ་ཡོ། ཨ་ཙི། བུ། དེ་པ་ཕ་སྐྱོར་གྲོགས་བྱེད་ད་བུ། ཨ་མ་ལགས། པཱ་ལགས་དེ་ཏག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 ་ཐལ་སོང་ང་། བྱས་ཙང་ཁྱེད་རང་གཉིས་དེ་འདྲའི་གནང་མཁན་ཡོད་རེད་པས་ད། ང་ནི་རྣམ་རྟོག་རེད་ཟེར་དེ་འདྲའི། བུ་མུ་མཐུད་ན་ཤི། ན་ཤི་བྱས། ད་ན་ཡས་གང་ཡོད་པ། རྫུན་རྐུབ་རྡོལ་སོང་། པཱ་ལགས། པཱ་ལགས་ཁྱེད་རང་འདི་འདྲའི་གནང་ཆོག་འདུག་གས་ལགས། བྱས་ཙང་། ད་རླུང་མ་བྱེད་ད་དེ་པ་ཕ་གནང་སྟངས་མེད། སང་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 ། རྫུན་རྐུབ་རྡོལ་སོང་། ཧོ་དེ་ང་གནང་སྟངས་མེད་ཅེས། བུ། བུ་མོ། དེ་རིང་པ་ཕས་ན་ཚ་བཏབ་ཡ་དེ་ཁྱེད་གཉིས་ནང་ལ་ལོག་རོགས་བྱས་ན་བསམ་པ། པ་ཕ། པཱ་ལགས། ཨ་མ་ལགས། ཁྱེད་རང་གཉིས་ཀྱིས་ང་གཉིས་ལ་ཡ་བསམ་ཤེས་ཏོག་ཙམ་གནང་ན་ཡོང་འདུག་གས་ལགས། བྱས་ཙང་། ཁྱེད་རང་གཉིས་ལ་དངུལ་དང་ཅི་དང་དགོས་འདུག་ན་ཁ་པར་རྒྱོབ་ཤིག་དང་ང་གཉིས་ཀྱིས་ལམ་སང་བསྐུར་ཡོང་གི་རེད་པོ་ནི་དེ་འདྲའི་ནི། དངུལ། དངུལ། ང་གཉིས་རྒན་གོག་གཉིས་ལ་དངུལ་ག་ཚོད་ཡོང་ནས་གང་བྱེད་པ། ང་གཉིས་ཀྱིས་ཁྱེད་གཉིས་ཆེན་པོ་ད་ག་ཚོད་ཆག་ཆག་བཟོ་ཡས་དེ་དངུལ་གྱི་དྲིན་ལན་འཇལ་བའི་ཆེད་དུ་མིན། ཨོ་ཙོ་ཨོ་ཙོ། ཨོ་ཙོ་ཨོ་ཙོ། ཨོ། ཨོ། ད་གང་ལྟར་ང་གཉིས་རྒན་གོག་གཉིས་ཀྱིས་ཁྱེད་གཉིས་ཁྲིད་ཡས་ཆེད་དུ་ཡིན། བ། ད་ཁྱེད་གཉིས་ནི་ཐུག་སོང་། མོ་ང་གཉིས་ཀྱི་བསམ་དོན་འགྲུབ་སོང་། ད་ཁྱེད་གཉིས་དོ་དགོང་ནང་ལ་སྡོད་ནའི་འདྲ། ད་ལྟ་ལམ་སེང་ལོག་འགྲོ་ནའི་འགྲོ་རོགས། འོ་དེ་ནི། སྤྲོ་དེ་རིང་ནང་ལ་སླེབས་པ་དང་ཡང་འགྲོ་རོགས་བྱས་ཟེར། ཁྱེད་གཉིས་དོ་དགོང་ཤི་ཀ་དེ་ཨ་མས་ཁ་ལག་ཞིམ་པོ་ཅིག་བཟོས་གོ། མེད་མེད་ཨ་མ་ལགས། ད་ཁྱེད་རང་གཉིས་ཐང་ཐང་རེད་ཤག་ང་བློ་བདེ་སོང་། ང་ནི་ཕར་མ་ཕྱིན་པ་ཡོང་ཡས་མེད། ལས་ཀ་ཞེ་པོ་དེ་བསྡད་ཡོད། ཨ་ནི་སྒྲོལ་མ་རང་ག་འདྲ་བྱེད་ནི་ཡིན་པ། ང་ཡི་ཅོ་ཅོ་སང་ཉིན་ཀོང་པོ་འགྲོ་ཡ་གཏན་འཁེལ་བྱས་སོང་། བྱས་ཙང་ཨ་མ་ལགས་དོ་དགོང་ཡིན་གཅིག་ཕར་ལོག་དགོས་ཡོད། འོ་རེད་དེ་དངུལ་ཏོག་ཙམ་ཞུ། ངས་དེ་ལ་དངུལ་ཏོག་ཙམ་ཞུ། འདི་ཁྱེད་རང་གཉིས་ཉར་གནང་ཨ། ང་གཉིས་རྒན་གོག་གཉིས་ལ་དངུལ་དེ་འདྲ་དགོས་ཡ་མེད་པ། པ་ཕར་སྤྲད་པ་ཡིན་ན་མ་དགོས་སྲིད་པ། པཱ་ལགས། ལགས། ཨོ་ཡ་ཅོ། ཡ། ཨོ་དེ་དངུལ་བླངས་བྱས་གང་བཅུག་གོ། ད་དེ་མ་བླངས་ན་ཡང་ཁོ་གཉིས་རླུང་ལངས་ཀྱི་པ། པཱ་ལགས་ཨ་མ་ལགས་ད་བྱས་ན་ང་གཉིས་འགྲོ་གི་ཡིན་ད་ལགས། ཡོ་ཡོ་ཡོ་ཡོ། ཨ་ལ་འོ་བྱས་པས་ཁྱེད་གཉིས་ནང་ནས་ཅ་ལག་དེ་འདྲ་འཁྱེར་དགོས་མེད་པས། ཧོ་མེད་མེད་ལགས། ཁྱེད་རང་གཉིས་སྐུ་གཟུགས་ཐུགས་ཅག་གནང་ཤོག་ལགས། ཡོ་ཡོ། ཡིན་གཅིག་སྐུ་གཟུགས་ཐུགས་ཅག་གནང་ཤོག་པཱ་ལགས། ཡོ་ཡོ་ཡོ། ཨམ་ཅིག་འགྲོ་གི་ཡིན་ད། ཡོ་ཡོ། ཡོ། ལམ་ཁ་གཟབ་གཟབ་བྱེད་ལགས། ཡོ་ཡོ། ཡོ་ཡོ། ཐུགས་བསམ་གནང་ཨ། ཡོ་ཡོ། ག་ལེ་རྒྱུགས་ལགས། ག་ལེ་རྒྱུགས་ལགས། མོ། ད་ཕྲུ་གུ་གཉིས་ནི་ཐུག་སོང་། ཨ་ལས་མར་སྡོད་ད། ཡོ། ད་ཕྲུ་གུ་དེ་གཉིས་ནང་ལ་ཉི་མ་གཅིག་ཙམ་གཉིས་ཙམ་སྡོད་ཡ་དུས་ཚོད་ཡང་མེད་པ་བྱས། ཡ་ཡ་ངའི་སེམས་འདི་གྲང་རླངས་ནང་ཤར་ཚར་སོང་། ཨོ་ཙི་ཨོ་ཙི། ཨ་ལས་འོ་བྱས་པས་མོ། ངས་མོ་རང་གི་སེམས་འདི་དྲོ་སོབ་སོབ་ཅིག་བཟོས་གོ། ག་ཚོད་ཟེར། དེ། པར་ལྟ་ཡ་པ་ད། ཨོ། དེ་ལྟོས་དང་། ཨ་ཙི་བུ། དེ་དུས་བུ་ལོ་5་མན་པ་ད། མན་པ་བྱས། ལོ་6། ང་གཉིས་ཀྱིས་དང་ཐོག་གྲོང་ཁྱེར་ནང་ཁྲིད་ཅིང་། ཨ་ཙི། སྟོད་ཐུང་སྔོན་པོ་དེ་ཉོས་ཅིང་དགའ་པོ་ག་ཚོད་བྱུང་མ་སོང་། ཡིན་ཡིན། བུ། ནས་ལྟོས་དང་། དེ་དུས་བུ་མོ་ལོ་3་པ། ང་གཉིས་ཁང་པ་རྙིང་པའི་ནང་བསྡད་རྒྱབ་སྐྱོར་བ། བ་བ། དེ་མོ། དེ་ང་གཉིས་ཀྱི་བུ་ཐོག་མར་ཤེས་ཀྱི་སློབ་གྲྭ་སྐྱེལ་ག་འགྲོ་དུས་པ། པ་པ། པི་ཁུག་གསར་པ་དེ་ཉོས་ཅན་དགའ་པོ་ག་ཚོད་བྱུང་མ་སོང་ཨ། ཡིན་ཡིན། དེ་དུས་བུ་རང་གིས་བུ་མོ་རྒྱབ་ལ་འཁྱེར། བུ་རྟ་ཡི་རྐང་རྒྱུན་ལམ་ཁ་དེ་ཐག་རིང་ང་ཅིག་ཡོད། བུ། ནས་ལྟོས་དང་། དེ་བུ་སྟག་ཤོད་ཐོན་སོང་ནས་པ། སྐེ་ལ་ཁ་བཏགས་ག་ཚོད་ཅིག་གོན་བསྡད་ནོ། ཨ་ཙི་ང་ནི་སེམས་དགའ་ལ། བྱས་ཙང་བྱས། མོ། དེ། འདི་ང་ཚོ་ནང་མི་བཞི་མཉམ་དུ་རྒྱབ་སྐྱོར་གྱི་པར་མཇུག་ཤོས་དེ་པ། པ་པ། ཨ་ཙི། ད་དེ་དུས་ཕྲུ་གུ་གཉིས་ཆ་ཆབ་ཤར་ཚ་སྐྱོ་པ། ཕྲུ་གུ་མཉམ་པོ་སྡོད་ཡ་ཚོ་དེ་དངོས་གནས་སྐྱིད་པོ་བུ་དོག་པོ། པ་པ་པ། དེ་དེ་དེ། ཨ་ཙི་དེ་འདྲ་སྙིང་རྗེ། ཨ་ཙི། རྒྱག་རེས་སྙིང་རྗེ་འདུག་པཱ་ལགས། ཨ་མ་ལགས། ཕྱིན་མེད་པས། འགྲོ་རྒྱུ་ཡིན། ཅིག་ནང་ལ་ཅ་ལག་ར་ཞིག་ལས་ན། ཨོ། ཅ་ལག་ཅ་ལག་ཨ་ཙི། ཅ་ལག་ཨ་ཙི་ཡག་ཉིན་ཅ་ལག་གང་ལས་སོང་། ཁྱེད་རང་གཉིས་ལས་ཤག་ང་གཉིས། ཨོ། ཁྱེད་རང་གཉིས། ཁྱེད་རང་གཉིས་ལས་ཤག་ཡོ་ཡོ་ཡོ། པཱ་ལགས། ཨ་མ་ལགས། ད་ནི་འོ་མ་ང་གཉིས་སྐྱེལ་བྱས་ཚར། ནང་སླེབས་པའི་ཞོགས་ཇ་དེ་ཡང་ཉི་མ་10་ཙམ་ཞིག་ནང་བསྡད་ཉན་ཡིན་ད། ཡག་ཅུ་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 ཡོ་ཡོ། ཝེ། ནོར་བུ་ཡིན་པས། ཨོ་ང་ཡིན། ཨོ་ཀུང་སིའི་ལས་ཀ་དེ་རང་གིས་ཉིན་ཁ་ཤས་ཀྱི་འགན་འཁྱེར་ཤོག་ཨ། ང་དེ་ནང་ལ་པཱ་ལགས་དང་ཨ་མ་ལགས་གཉིས་པོ་ཉིན་ཁ་ཤས་ལྷོད་ལྷོད་བྱས་བསྡད་ཉན་ཡིན། ཡག་ཡོ། ཨོ། ཨོ་ཡ། ཡག་ཅུ་ཡག་ཅུ་བུ། ཨོ་ཡག་ཅུ་ཨ་ཡག་ཅུ། ཉིན་ཁ་ཤས་ཤིག་ནང་ལྷོད་ལྷོད་བྱས་བསྡད་ཡོད། ད་རེས་ང་ཚོ་ཀོང་པོ་འགྲོ་མ་རེད། རང་གིས་བུ་ཁྲིད་བྱས་ངའི་ཕ་ཡུལ་མར་ཤོག་ཨ། བུ་གིས་རྟག་པར་བཞིན་སྤོ་ལགས་དང་རྨོ་ལགས་དྲན་གྱི་ཟེར་འདུག་ང་ཚོ་ཉིན་ཁ་ཤས་ཤིག་དེ་སྐྱིད་པོ་བྱས་བསྡད་དོ། སང་ཉིན་ཡིན་གཅིག་མར་ཤོག་ཨ། ད་ཡིན་ན་སྟབས་ཡག་སོང་། རྨོ་གི་ཚ་བོ་འཕྲད་པ། འོ་ཡག་ཅུ་ཨ་ན་ཡག་ཅུ། ད་རེས་ལོང་མེད་ཨ་མ་ལགས། ཡོ་ཡོ། ཡག་ཅུ་ཡག་ཅུ་ཡག་ཅུ་ཡག་ཅུ། འོ་ཡག་ཅུ་ཁོ་གཉིས་ཡག་ཅུ། ཨ་མ་ལགས་ནི་དེ་ཡག་ཅུ་གསུང་ཡས་ག་རེ་ཡོད་རེད། ང་གཉིས་ཀྱིས་ཁྱེད་རང་གཉིས་ལ་ཡག་ཅུ་ཟེར་ཡ་ཡིན་ད། ད་རེས་ཀྱི་གནས་ཚུལ་འདི་བརྒྱུད་བྱས་ཁྱེད་རང་གཉིས་ལ་ཡ་དངོས་གནས་གོ་དགོས་ཡ་དེ་ག་རེ་ཡིན་མིན་དེ་གཞི་ནས་ཧ་གོ་སོང་། ཡག་ཅུ་ཡག་ཅུ་ཡག་ཅུ་ཡག་ཅུ། ཕྱི་ལ་ཡོད་པའི་བུ་ཕྲུག་ཚོ། ཕ་མ་རྒན་འཁོགས་འཁྲིས་ལ་ཡང་ཡང་ལོག་ཤོག།